ཚང་མས་གི་ཤེས་བསྡད་ཀྱི་རེད་བསམ་གི་འདུག་ཨ་ནི་ང་དགེ་བཤེས་འཆི་མེད་ཚེ་རིང་ཡིན། ད་ནི་ངས་ད་དེ་རིང་རྣམ་པ་ཚོ་ལ་སྐད་ཆ་བཤད་དགོས་ཡ་འདྲ་བོ་དེ། ད་གཙོ་བོ་ག་རེ་ཡིན་ཟེར་ན། ཨ་ནི་ད་ང་སྤྱིར་བཏང་བྱས་ན་ད་སེ་ར་ལ། སེ་ར་དགེ་སློང་ད་སླེབས་ནས་ལོ་35་36་སེ་ར་དགེ་སློང་ལ་བསྡད་པ་རེད། དགེ་བཤེས་བཏང་ནས་ནི། དཔེ་ཆ་འདྲ་བོ་ཁྲིད་ནས། ཨ་ནི་དགེ་བཤེས་བཏང་ནས་ད་ལོ་16་དེ་སེ་ར་ལ་ཕལ་ཆེར་བསྡད་པ་རེད། ཨ་ནི་ད་དེ་བསྡད་ཡ་དེ་ད་གཙོ་བོ་རྒན་རྣམ་པའི་གི་ཐུགས་རེ་བཀའ་དགོངས་དང་། ཨ་ནི་ཅིག་ད་གྲྭ་ཚང་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་དང་། ཨ་ནི་ད་ཅིག་དགེ་ཕྲུག་དགོངས་རྫོགས་ཞིག་ད་ཅིག་རེ་བ་བྱས་པ་ཡིན་ཙང་། ད་དེ་རེ་བ་དེ་གོང་གོང་ཐུབ་ཐུབ་འདྲ་བོ་ཞིག་ད་དེ་འདྲའི་གི་ཐོག་ནས་ད། ད་ལྟ་བར་དུ་མ་གཏོགས་ཨ་ནི་སེ་ར་ལ་ད་བསྡད་ཡ་བྱས་པ་རེད། ཡིན་ན་ཡང་ད་བར་ལམ་ཞིག་ནས། ཨ་ནི་བན་མེན་པ་འདྲ་བོ་འདི་འདྲ་ལ་བལྟས་དུས་ལ། ཕོ་ཧ་དང་མཁྲིས་པ་དང་རླུང་དང་ད་དེ་འདྲའི་གི་ན་ཚ་འདུག་ཟེར་ནས། སྨན་པ་མང་པོ་ཞིག་ལབ་བསྡད་ཀྱི་འདུག་ད་ཕལ་ཆེར་དེ་འདྲའི་ཞིག་ང་རང་གི་ལ་མྱོང་ཚོར་གི་ཐོག་ནས་ལ་ད་ཕལ་ཆེར་ན་ཚ་དེ་འདྲའི་ཞིག་ཕལ་ཆེར་ཡོད་ས་རེད་འདྲ་བོ་ཞིག་བསམ་བསྡད་ཀྱི་འདུག་དེ་འདྲའི་གི་ད་རྐྱེན་བྱས་ནས་ཅིག་གཉིད་ཁུག་ཁུག་ཡ་འདྲ་བོ་དེ་ཅིག་ལ་ཡོང་། ཡོང་སེ་ཡོང་སེ་འདྲ་བོ་ཞིག་དཀའ་ངལ་འཕྲད་སོང་། དེ་འདྲའི་བྱས་དུས་ལ། དེ་ནས་ད་ཕལ་ཆེར། མི་ཚེ་བལྟས་ཚེ་ད་ཅིག་ཆེ་ཆུང་ཟེར་ན་འདྲ། ད་མི་ཚེ་སྨད་ཟེར་ན་འདྲ། ད་དེ་ལ་ཅིག་དེ་སྔ་ཕན་ལ་དཔེ་ཆ་ལྟ་ཆོག་ས་དེ་ཅིག་བལྟས་ཚེ་བསམ་མནོ་འདྲ་བོ་ཅིག་བཏང་ནས། ཨ་ནི་ཅིག་ཁ་འདོན་དགེ་སྦྱོར་འདྲ་བྱས་ཁུ་སིམ་ས་འདྲ་བོ་ཅིག་ལ། ཅིག་བསྡད་བསྡད་འདྲ་བོ་ཤུགས་ཆེན་པོ་ཅིག་ཨ་ནི་སླེབས་བསྡད་སོང་། བྱས་ཙང་དེ་འདྲ་ཡིན་ཙང་ནི་ད་དེ་འདྲའི་བསམ་མནོ་ནང་སླེབས་བསྡད་པའི་སྐབས་ལ་ཅིག་བརྟག་དཔྱད་འདྲ་བོ་བྱས་ནས་ཅིག་མོ་འདྲ་བོ་ད་དེ་འདྲའི་བྱས་དུས་ལ་ཡང་། ཁ་འདོན་དགེ་སྦྱོར་འདྲ་བྱས་ཁུ་སིམ་ས་ལ་བསྡད་ཡ་དེ། བརྟག་དཔྱད་དེ་ཅིག་ད་མོ་འདྲ་བོ་དེ་ཅིག་ཡག་པོ་འདྲ། བབས་བསྡད་ཀྱི་འདུག་དེ་གི་ལ་རྐྱེན་འདྲ་བོ་ཅིག་བྱས་སོང་། ད་ནི་སྤྱིར་བཏང་བྱས་ན་ད། ཨ་ནི་ཅིག་ཁུ་སིམ་ས་ཅིག་ལ་ད་ཁ་འདོན་དགེ་སྦྱོར་འདྲ་བོ་བྱས་བསྡད་ཡག་གི་འདོད་པ་འདྲ་བོ་དེ། ད་སྔས་མ་གསར་བ་ག་ནས་རྒན་དམ་པར་གྱི་ད་ལོ་ཨར་སུ་ཤི་གནང་བསྡད་པའི་སྐབས་ལ། ད་དེ་དུས་ནས། ད་ཅིག་ག་ལེ་ག་ལེ་སློབ་སྦྱོང་འདྲ་གོང་ལ་གོང་ཚོགས་བྱས་ནས་ཁུ་སིམ་ས་ལ་ཁ་འདོན་དགེ་སྦྱོར་འདྲ་བོ་བྱས། ལོ་ཨར་གོ་ལ་ཐེ་ཚེ་བསམ་མནོ་འདྲ་བོ་གཏོང་བསྡད་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསྡད་དགོས་བསམ་ཡ་འདྲ་ཞིག་ད་སྔས་མ་བླ་མ་རེད་ཀྱི་ས་ནས་ལོ་ཨར་གི་སུ་ཤི་བྱེད་བསྡད་པའི་སྐབས་ནས་ད་ཡས་བསྡད་ལེ་རེད། ཡིན་ན་ཡང་ད། ད་ཅིག་གནས་ཚུལ་མང་པོ་ཞིག་ད་ཅིག་ཨ་ནི་ད་ཅིག་དེ་ཐག་འདྲ་བོ་བཅད་ནས་ལག་ལེན་འདྲ་བོ་ཞིག་བཀལ་ཐུབ་ཡོད་མ་རེད། ད་དེ་ད་ལྟ་བར་ལ་མ་གཏོགས། དེ་འདྲ་ཡིན་ཙང་ད་བར་ལམ་ཞིག་ལ་ད་ཅིག་རྐྱེན་ངན་གྲོངས་ཀྱི་ཟེར་ན་ད་དེ་འདྲའི་གཟུགས་པོ་ལ་བལྟས་ཚེ་དཀའ་ངལ་འདྲ་བོ་ཞིག་འཕྲད། ད་སེ་ར་བསྡད་ན་ཡང་བལྟས་ཚེ་ད་ཅིག་གྲྭ་ཚང་རེད་དགེ་ཕྲུག་ཞིག་ལ་ཕན་ཐོགས་ཡ་གཟུགས་པོ་འདི་གི་བལྟས་ཚེ་ཁག་པོ་འདྲ་ཞིག་མེད་འགྲོ་འདྲ་བོ་ཞིག་དེ་འདྲའི་ཚོར་སྣང་སླེབས་པའི་སྐབས་ལ། ཨ་ནི་ཅིག་རྐྱེན་ངན་གྲོངས་ཀྱི་འདྲ་བོ་ཞིག་གི་ཐོག་ནས། དེ་ནི་ཅིག་ཁུལ་ལ། ཁ་འདོན་དགེ་སྦྱོར་འདྲ་བོ་བྱས་ད། བསྡད་ཡ་དེ། དངོས་སུ་ད་ཅིག་ལག་ལེན་བཀལ་ཆོག་སོང་ཡ་འདྲ་བོ་ཞིག་བསམ་བློ་དེ་ཤུགས་ཆེན་པོ་སླེབས་སོང་། དེ་འདྲ་ཡིན་ཙང་ད་ང་དེ་འདྲའི་ཅིག་གི་ཐོག་ནས། དེ་ནས་ད། ཁུ་སིམ་ས་ཅིག་ལ་ཁ་འདོན་དགེ་སྦྱོར་འདྲ་བྱས། ཨ་ནི་ལག་རིས་འདྲ་བོ་བླུགས། ད་དེ་འདྲའི་བྱས་ནས་ཅིག་ཁུ་སིམ་པོ་འདྲ་བོ་བྱས་ནས། བསྡད་དགོས་འདྲ་བོ་ཞིག་བསམ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་ངས། རྒན་དམ་པ་དང་ད་དེ་ཅིག་བཀའ་དགོངས་དང་ཐུགས་རེ་དེ་ད་ངས་མ་འགྲུབ་མ་རེད། དེ་སྔ་ད་བར་དུ་མ་གཏོགས། སེ་ར་བསྡད་ནས་རྒན་རེ་དེ་གི་བཀའ་དགོངས་ཅིག་འགྲུབ་ན་བསམ་ནས་བསྡད་བསྡད་པ་རེད་དེ། ད་དེ། བར་ལམ་ཞིག་ལ་ད་གཟུགས་པོ་གི་དཀའ་ངལ་འདྲ་བོ་ཞིག་འཕྲད་ཡོང་གི་འདུག་ད་ནི་ད་དགེ་ཕྲུག་གཙོ་བོ་དགེ་ཕྲུག་རེ་ཅིག་ལ། ཁྱེད་རང་ཚོ་ང་ལ་རེ་བ་འདྲ་བོ་ཅིག་བྱས་ནས་དཔེ་ཁྲིད་ལ་ཡོང་བསྡད་པ་རེད། ཡིན་ན་ཡང་ད་ངས་ཁྱེད་རང་ཚོ་རེ་བ་ཇི་མ་ཇི་བཞིན་དེ་བསྐང་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་། ངས་རྣམ་པ་ཚོ་ལ་ད་དགོངས་སེལ་ཞུ་ཡ་དང་སྦྲགས། ཨ་ནི་གཙོ་བོ་དེ་ད། སེ་ར་ཐེག་པ་ཆེན་པོའི་གླིང་འདྲ་བོ་ཅིག་ལ། ད་ང་འདྲ་བོ་ཅིག་དཔེ་ཁྲིད་བྱེད་མཁན་ཡིན་ན་ད་ཡག་པོ་རེད། མེད་ན། ཞེ་དྲག་ཞེ་དྲག་ཐག་ཆོད་ཡ་ཅིག་ཡོད་མ་རེད། དཔེ་ཁྲིད་ཁྲིད་མཁན་མཁས་པའི་དབང་པོ་ནམ་མཁའི་སྐར་ཚོགས་ནང་བཞིན། སེ་ར་དགེ་སློང་ཡོད་བསྡད་པ་རེད། ད་སེ་ར་དགེ་སློང་ལ་ད། དཔེ་ཆ་ལྟ་མཁན་ཚོ་གི། དོ་སྣང་དང་དོན་གཉེར་དང་ཤུགས་ཤིག་རྒྱག་པ་ཡིན་ན་ད་ཁྲིད་མཁན་གྱི་ལག་རྩ་ནས་མི་འགོར་བ་རེད། དེ་འདྲ་འདྲ་བོ་དེ་འདྲ་ཡིན་ཙང་ད་ང་འདྲ་བོ་ཞིག་སེ་ར་མེད་ན། དེ་གི་ཅིག་ཨ་ནི་སློབ་གཉེར་བ་འཐུས་ཤོར་འགྲོ་བསྡད་ཡ་དང་གྲྭ་ཚང་ལ་གྱོང་གུད་ཆེན་པོ་ཞིག་ཕོག་བསྡད་ཡ་དེ་འདྲ་ཅིག་གང་མཐོང་གི་མི་འདུག་བྱས་ཙང་དེ་འདྲ་ཡིན་ཙང་ད་ངས་རྣམ་པ་ཚོ་ལ་རེ་བ་འདྲ་བོ་གཙོ་བོ་དེ། ད་ང་ཡོད་ན་འདྲ་མེད་ན། མེད་ན་འདྲ་ད་གང་ལྟར་ཀྱང་། འབྲེལ་ཡོད་དགེ་ཕྲུག་ཚང་མས་དེ་ནས་མ་འོངས་པ་ལ། སོ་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 གི་ད་ཅིག་སུ་འདྲ་བོ་ཞིག་དགེ་རྒན་བསྟེན་བསྡད་པ་ཡིན་ན་ད་སེ་ར་དགེ་རྒན་མང་པོ་བསྟེན་ཡོད་རེད། དེ་འདྲ་ཡིན་ཙང་སོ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 ་འདོད་པ་ནང་བཞིན་གྱི་དགེ་རྒན་བསྟེན། དེ་ནས་དགེ་རྒན་བོ་གཅིག་ཙམ་མ་ཡིན་པ་གཉིས་གསུམ་ད་དེ་འདྲ་ཕར་བསྟེན་ནས། ཨ་ནི་སློབ་སྦྱོང་ལ་ནི་ཤུགས་ཡག་པོ་རྒྱག་རོགས་གྱིས་ཟེར་ནས། དེ་ངས་འབད་གི་ཡིན་རེ་བ་ཡིན། ཨ་ནི་རྣམ་པ་ཚོ་གི་ད་སློབ་སྦྱོང་ཡག་པོ་ཤུགས་རྒྱག་དེ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་བསྡད་མེད་ན་ཡང་། ང་རང་ཚོ་ཚང་མས་གི་ད་ཅིག་ ད་སོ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 ་གི་དགོས་དོན་འདྲ་བོ་དེ་འགྲུབ་བསྡད་ཡོད་རེད། ད་བློ་སྦྱོང་ལ་ཤུགས་རྒྱབ་པ་ཡིན་ན། གྲྭ་ཚང་སེ་ར་བྱེས་པ་ཆགས་པའི་དགེ་མཚན་ཡང་འགྲུབ་པ་རེད། གྲྭ་ཚང་སེ་ར་བྱེས་པ་ད་ཐོག་མར་བཙུགས་མཁན་གྱི་བཙུགས་ཡ་བསླབ་པ་སློབ་གཉེར་ཚོགས་ཆེན་ར། བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་དོན་དག་ལ་བཙུགས་པ་ཡིན་ཙང་། ཨ་ནི་སློབ་གཉེར་བ་ཚང་མས་ཀྱི་སློབ་གཉེར་ལ་ཤུགས་རྒྱབ་པ་ཡིན་ན། ཨ་ནི་ཅིག་གྲྭ་ཚང་གི་དམིགས་ཡུལ་འགྲུབ་པ་རེད། སོ་སོའི་འདུ་ཤེས་ལས་གཙོ་བོ་འགྲུབ་པ་རེད། བསྟན་པ་དང་འགྲོ་བ་ལ་ཡང་དེས་ཕན་གྱི་ཡོད་རེད། རྒྱལ་ཐམས་ཅད་མཁྱེན་པའི་བཀའ་དགོངས་ཡང་འགྲུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚང་མས་ཀྱི་ཤུགས་ཡག་པོ་རྒྱག་རོགས་གྱིས་ཟེར་ནས་ད་དེ་ངའི་རེ་བ་ཡིན། འབད་གི་ཡིན། དེ་ནས་ད་ང་ག་བ་བསྡད་དེ་ན་མ་འོངས་པ་ལ་རྣམ་པ་ཚོ་གི་གནས་ཚུལ་ངས་ཡང་ནས་ཡང་དུ་དོ་སྣང་སྤྲད་གི་རེད། ཨ་ནི་སྐད་ཆ་དྲི་བསྡད་གི་རེད། ཨ་ནི་ཡོང་ཟེར་ཡོང་ཟེར་གོ་བསྡད་གི་རེད་ལེ། དེ་ནས་རྣམ་པ་ཚོ་ད་གྲྭ་ས་བསྡད་དེ་དུས་ཚོགས་ཆེན་ལ་ཡག་པོ་འགྲན་གི་འདུག་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་གི་འདུག་དགེ་བཤེས་བཏང་གི་འདུག་ད་དེ་འདྲའི་གི་གནས་ཚུལ་དེ་གོ་བ་ཡིན་ན། ཨ་ནི་རྗེས་སུ་ཡི་རང་དགའ་ཡག་ཡོང་གི་རེད། ཨ་ནི་དཔེ་དགའ་བོ་ཡོང་གི་རེད། དེ་ནས་ད་རྣམ་པ་ཚོ་གི་ད་ཅིག་ཚོགས་ཆེན་ལ་འགྲན་གི་མི་འདུག་གྲྭ་ས་བསྡད་མ་སོང་ཟེར་ཡ་ད་དེ་འདྲའི་དེ་འདྲའི་གནས་ཚུལ་གོ་བསྡད་ན། ཨ་ནི་བློ་ཕམ་ཡང་ཡོང་ས་རེད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ཚང་མ་ཨ་ནི་ཅིག་ང་རང་ཚོ་ནོར་གྱི་དཔེ་ཡོད་རེད་བ། བཙོས་ས་དེ་ལ་བཤས། བཤས་ས་དེ་ལ་སྐམ་ཟེར་མཁན་བཟོ་འདྲ་བོ་ཞིག་ཨ་ནི་གྲྭ་ས་དེ་རྒྱུན་མཐུད་ནས་བསྡད། ཨ་ནི་དེ་ལ་ཅིག་ཚོགས་ཆེན་ར་དང་དཔེ་ཆ་དེ་ཅིག་ཧུར་ཐག་པ་ཐག་ད། ཨ་ནི་བསླབ་པ་སློབ་གཉེར་དེ་ཅིག་ཡག་པོ་རྒྱབ། ད་དེ་འདྲའི་དེ་འདྲའི་བྱས་ནས་ཨ་ནི་གྲྭ་ས་གཙོ་བོ་གཙོ་བོ་དེ་ཨ་ནི་གྲྭ་ས་མར་རྒྱུན་མཐུད་ནས། གལ་སྲིད་དེ་ནི་ཚོགས་ཆེན་ར་དང་དཔེ་ཆ་དེ་ཅིག་ཤུགས་ཆེན་པོ་ཅིག་བཏང་མ་ཐུབ་ན་ཡང་། ཨ་ནི་གྲྭ་ས་གྲྭ་ཚང་གི་ཕྱག་ལས་འདྲ་བོ་ལས་ཀ་འདྲ་བོ་བྱས་ནས་གྲྭ་ས་རྒྱུན་མཐུད་ནས། ཨ་ནི་བསྡད་ཐུབ་པ་ཞིག་ཞུས་ན་ད་དེ་ཕ་མའི་རེ་བ་རེད། སོ་སོ་ནི་གྲྭ་པ་བྱས་པའི་གི་གྲྭ་པ་མཐར་ཕྱིན་པ་ཡང་རེད། ཨ་ནི་ང་ཚོ་གི་རེ་བ་ཡང་དེ་ཡིན། དེ་འདྲ་ཡིན་ཙང་ད་དེ་གི་ཚང་མས་གི་ཧུར་ཐག་པ་ཐག་ཡག་པོ་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་འདྲ་བོ་ཞིག་ཡིན། དེ་ནས་ང་ད་སེ་ར་འདྲ་བོ་ཞིག་ལ་བསྡད་པ་ཡིན་ན་ད། ད་འཁོར་ལོ་གཉིས་པ་ནང་ལོགས་ལ་བསྡད་པ་ཡིན་ན་ད་འཁོར་ལོ་གཉིས་པའི་གི་ཚོགས་འདུ་དེ་ཅིག་གང་ཡང་འགྲོ་མི་དགོས། ཨ་ནི་ཅིག་ལས་ཀ་འདྲ་བོ་ད་ཤག་གི་སྒྲིག་འཛུགས་འགན་འདྲ་བོ་དང་། ཨ་ནི་ཅིག་ཤག་གི་ད་ཅིག་གཉེར་པ་འདྲ་བོ་དང་ད་དེ་འདྲ་གང་ཡང་དེ་སྔ་ལས་ཀ་གི་ཡོད་མ་རེད། དམིགས་བསལ་བཏང་ནས། ཨ་ནི་ཅིག་ད་ལྟ་ཅིག་ཇ་ཁ་ལག་རེད་འགན་རེད་ཚང་མ་དམིགས་བསལ་གི་ཐོག་ནས་ཤག་ལ་ཤག་ག་བ་བསྡད་ན་དེ་ཡང་ཤེས་ནས། ཨ་ནི་འཁོར་ལོ་གཉིས་པའི་གི་ཧ་ཅང་བཀའ་དྲིན་ཆེན་པོ་བྱས་པ་རེད། ཨ་ནི་སེ་ར་བསྡད་པ་ཡིན་ན་ད་འཁོར་ལོ་གཉིས་པའི་གི་དམིགས་བསལ་གི་ཐོག་ལ་བཀའ་དྲིན་ཆེན་པོ། དཔེ་ཆ་ཁྲིད་དེ་དེ་ལ་ངོ་ཡས་དན་ཡས་ནས་བཀའ་དྲིན་ཆེན་པོ་ཞེ་པོ་བྱས་གི་ཡོད། ཨ་ནི་ཤག་གང་བསྡད་དེ་དེ་ད་ཅིག་འབྲེལ་ཡོད་ཀྱི་གི་གཡོག་ཞབས་ཕྱི་དེ་ཅིག་ཧ་ལས་པ་ཞིག་བྱས་བསྡད་གི་ཡོད། དེ་ནས་ད་ཤག་འོག་ལ་མི་གའི་ཞོན་པ་རྣལ་འབྱོར་ས་བསྡད་པའི་སྐབས་ལ་ད་དེ་ཤག་དེ་ལ་ཞོན་པ་རྣལ་འབྱོར་མ་གཏོགས་མེད་པ་རེད་དེ། ད་དཔེ་ཆ་ཁྲིད་ས་དེ་ཅིག་ནི་གུ་ཡངས་པོ་ཡོད་རེད། ཁོར་ཡུག་དེ་ཅིག་གུ་ཡངས་པོ་ཡོད་རེད། དེ་ནས་ཇ་རེད་ཁ་ལག་རེད་ད་གཡོག་ཞབས་ཕྱི་ལ་ད་ཞོན་པ་རྣལ་འབྱོར་གི་ད་དེའི་ཕུལ་མེད་ངེས་ཞིག་ད་བྱས་མྱོང་ནི་རེད། དངོས་གནས་དྲང་གནས་གི་ཅིག་ལྟོ་ཚོ་ཐ་རི་ཁྱི་བ་ཡིན་ན་ཡང་། མྱུ་གུ་ཆུ་ཚོད་2་པ་ལ་ང་ཇ་གི་ང་ལ་ཇ་གི་ངས། ཨ་ནི་ཐ་རི་ས་ནས་མར་ཡོང་ཇ་དེ་གི་ཨ་ནི་ཡོང་རྒྱུ་ཐ་རི་ཡག་པ་འགྲོ་གི་རེད། ད་དེ་འདྲ་ཡིན་ཙང་འབྲེལ་ཡོད་ཀྱི་གི་ཅིག་གཡོག་ཞབས་ཕྱི་དང་ད་དེ་འདྲའི་གི་ཐོག་ལ་ནི་སེ་ར་བསྡད་དེ་ལ་ད་དངོས་གནས་དྲང་གནས་གི་སོ་སོ་ལ་ད་ཅིག་རོགས་པ་བྱས་ནས་གཡོག་ཞབས་ཕྱི་བྱས་ནས་ད་འདི་འདྲའི་ཡག་པོ་གྲོང་རང་གི་དེ་སོ་སོའི་བསོད་ནམས་བསགས་གི་བསགས་ཡ་ན་ཞིག་ཡོང་ནས་ཡོང་དུ། དགའ་བ་གང་ཡག་དང་རྗེས་སུ་ཡི་རང་བྱས། རྗེས་སུ་ཡི་རང་གྱིས་དགའ་གི་ཡ་འདྲ་བོ་ཞིག་ད་དེ་ཐེངས་མ་མང་པོ་བྱུང་སོང་། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་དཀའ་ངལ་གང་ཡང་ཡོད་མ་རེད། ད་གཙོ་བོ་དེ་ཅིག་ད་སེ་ར་མི་སྡེ་ལ་ཁུག་ཀྱོག་ཞིག་ལ་འགྲོ་ཡ་དེ། ད་ཅིག་སྔོན་མ་ནས་ད་ཁོ་ཁུག་ཀྱོག་ཞིག་ལ་ཁ་འདོན་དགེ་སྦྱོར་ཞིག་བྱས་སོང་ནས་ད་སྔོན་མ་ནས་འདས་པ་ཡས་བསྡད་པ་ད་ནི་རིང་ནས་སྙིང་དུ་བརྣག་པའི་འདས་པའི་དེ་ཟེར་མཁན་འདྲ་བོ་ཅིག་ཆགས་བསྡད་པ་རེད། ཨ་ནི་ད་བར་ལམ་ནི་ད་ཡས་ཤེས་པ་ནང་བཞིན། གཟུགས་པོ་གི་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་ནས་ད་དེ་རྐྱེན་ངན་གྲོང་རྒྱུ་ཟེར་ཡ་ཞིག་ད་དེ་འདྲའི་ཞིག་ཐོག་ནས་ཅིག་གནས་ཚུལ་ཅིག་བྱུང་བ་རེད། དེ་འདྲའི་རྐྱེན་ངན་ད་དེ་འདྲའི་བྱུང་བའི་སྐབས་ལ་ཅིག་ཁུག་ཀྱོག་ཅིག་བསྡད་ན་ག་འདྲ་ཡོད་ས་རེད་ཅིག་རྟོག་པ་འདྲ་བོ་བྱས་དུས་ལ། མོ་འདྲ་བོ་ལྟ་དུས་ལ། མོ་དེ་ཅིག་ཧ་ལས་པ་ཡག་པོ་དེ་འདྲའི་བབས་སོང་། དེ་འདྲའི་བབས་ཡོང་དུས་ལ་དེ་ཅིག་གི་ཅིག་ཡོང་ཡོང་། གནས་ཁུག་ཀྱོག་ཅིག་ལ་བསྡད་ཡག་གི་སེམས་ཤུགས་འདྲ་བོ་དེ། ཨ་ནི་ཅིག་བསྡད་བསྡད་འདྲ་བོ་དེ་ཤུགས་ཆེ་རུ་འགྲོ་བའི་རྐྱེན་འདྲ་བྱས་སོང་། དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་ཅིག་གྲྭ་ས་བསྡད་ནས་དཔེ་ཆ་ཡག་པོ་ཞིག་ད་དཔེ་ཆ་དེ་ཅིག་ཧུར་ཐག་པ་ཐག་འདྲ་བོ་ཞིག་ད་ལྟ་བསྡད་ཡོད་རེད་བ། ད་དེ་འདྲ་ཡིན་ཙང་ཅིག་དཔེ་ཆ་ཧུར་ཐག་པ་ཐག་ཅིག་ལྟ་བ་ལ་བརྟེན་ནས་ཅིག་ངེས་འབྱུང་དང་བྱང་སེམས་དང་ཡང་དག་པའི་ལྟ་བ་དང་ད་དེ་འདྲ་ལ་ཅིག་ད་ཅིག་གོ་བ་འདྲ་བོ་ཞིག་རག་ཙམ་འདྲ་ཞིག་ཅིག་རག་པའི་ཁུལ་འདྲ་ཞིག་རེད་ད། རག་ཡ་ཧ་འདྲ་ཞིག་ད་བྱས་ཡོད་རེད། ད་རག་ཡ་ནང་འདྲ་ཞིག་ཆགས་ཡོད་རེད་ད། ད་དེ་འདྲ་ཡིན་ཙང་ད་དེ་འདྲ་ཅིག་རག་ཡ་ན་ད་དེ་ཅིག་སྐོར་ཏོག་ཙམ་བསམ་བློ་འདྲ་བོ་ཞིག་གཏོང་ཞིག་ཐུབ་པ་ཡིན་ན། ཨ་ནི་ཅིག་རྗེ་ཙོང་ཁ་པའི་རོ་ད། ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ། དེ་ལྟར་ལམ་གྱི་གཙོ་བོ་རྣམས་སུ་ཡང་། ཨ་ནི་གནས་དང་རང་གི་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ནས་བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ཡག་གི་ཅིག་བསླབ་བྱ་དེ། ཨ་ནི་ཅིག་འབོད་སྐུལ་དེ། ད་དེ་དངོས་སུ་ཅིག་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་འབོད་སྐུལ་ཞུ་གི་ཡོད་རེད་དེ། ད་རྒྱུད་ནས་ཟེར་ན་དོན་གྱིས་ད། རྗེ་ཙོང་ཁ་པའི་རྗེས་འཇུག་ཚང་མ་ལ། དེ། རྗེ་ཙོང་ཁ་པའི་ཐུགས་རེ་ཅིག་རེད་བསམ་གི་འདུག་འབོད་སྐུལ་ཅིག་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ནས་ད་སོ་སོ་འདྲ་བོ་ཞིག་ལ་ཆ་བཞག་ན། ལམ་གྱི་གཙོ་བོ་རྣམས་སུ་ལ་ད་གོ་བ་འདྲ་བོ་ཏོག་ཙམ་ཏོག་ཙམ་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་ད་དེ་འདྲ་ཅིག་ཡོད་པ་ཡིན་ན་ད་དེ་ཀྱི་སྐོར་ལ་ཏོག་ཙམ་བསམ་བློ་འདྲ་བོ་ཞིག་གཏོང་ཐུབ་ན། ཨ་ནི། ད་རྗེ་ཙོང་ཁ་པས་ང་རང་ཚོ་ལ་ང་རང་ལ་ཐུགས་རེ་འདྲ་བོ་དེ། ངས་འབྲི་ཚར་ཡ་ཁག་པོ་རེད་དེ། ད་འབྲི་ན་འདྲ་མ་འབྲི་ན་འདྲ། ཅིག་སྒྲུབ་པ་ཡང་སྒྲུབ་པ་འདྲ་ཞིག་ཕྱོགས་ལ་ཅིག་འགྲོ་ས་རེད་འདྲ་བོ་ཞིག་དེ་འདྲའི་ཡང་ཀ་ཁ་ལ་བསམ་བློ་འདྲ་འཁོར། ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཁུ་བྱུག་འདྲ་བོ་ཞིག་བསྡད་ཡ་འདྲ་ཞིག་བསམ་བློ་སླེབས་སོང་། ད་དེ་ཅིག་ངས་གི་ད་ཅིག་ང་ད་ཁུ་བྱུག་འདྲ་ཞིག་ཅིག་འགྲོ་དུས་ལ་ད་དགེ་ཕྲུག་རེ་གི་ལ་གནས་ཚུལ་གསལ་བཤད་ཅིག་འགྲེལ་བཤད་ཅིག་མ་རྒྱག་ན་ཅིག་མི་ཡོང་ངེས་འདྲ་ཞིག་ཅིག་མི་འགྲིག་བསྡད་ངེས་འདྲ་བོ་ཞིག་ད་དེ་འདྲ་ཡིན་ཙང་ནས་ངས་དེ་ང་ཁུ་བྱུག་ཅིག་ལ་འགྲོ་དགོས་པའི་གི་རྒྱུ་མཚན་གནས་ཚུལ་འགྲེལ་བཤད་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། དེ་ནས་དེ་དང་ཆབས་ཅིག་ལ་དེ་ནས་སོ་སོ་ད་ཅིག་ཁུ་བྱུག་ཅིག་ལ་འགྲོ་བའི་སྐབས་ལ་སོ་སོ་དང་འབྲེལ་བ་ཡོད་ས་རེད་ལ། ཨ་ནི་ད་སོ་སོ་གི་མ་འོངས་པ་ལ་ཡག་པོ་བཟོ་རོགས་གྱིས་ཟེར་ནས་ད་ཅིག་འབད་སྐུལ་ཞིག་བྱེད་དགོས་ཀྱི་རེད་བ། ད་བསླབ་བྱ་ཞིག་རྒྱག་དགོས་ཀྱི་རེད་བ། ད་འགྲོ་སྟངས་ལ་ཞིག་ད་དེ་འདྲའི་ཅིག་ངས་ཅིག་འཕྲལ་ལ་ལབ་ན་མི་འཕྲལ་ལབ་ན་འོ་ད་དེ་འདྲའི་ཅིག་སྐད་ཆ་བཤད་དགོས་ཡ་འདྲ་བོ་ཞིག་ཆགས་སོང་། འོ་དེ་འདྲ་ཡིན་ཙང་ད་ཚང་མ་ལ་དེ་མ་གཏོགས་གཞན་གས་བཤད་ཡ་མི་འདུག་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་རང་གི་ཅིག་རེ་བ་འདྲ་བོ་གང་ཡོད་པ་དེ་ཨ་ནི་ཅིག་དགེ་བ་བར་ཆད་མེད་པ། རེ་བ་ནང་བཞིན་གང་ལ་གང་འཚམ་ཞིག་འགྲུབ་ཐུབ་ཡག་གི། ང་ནི་རྣམ་པ་ཚོ་གི་ད་ག་དུས་ཡིན་ན་ཚོགས་འདུ་ཆེ་ར་ཅིག་འབྲེལ་བའི་སྐབས་ལ་ཨ་ནི་ཐུགས་སྨོན་གནང་འཇོག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་གཞན་གས་མི་འདུག་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།